རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་6་པའི་ཚེས་17་རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། མདང་དགོང་དགོང་དག་ཡིན་ན་རྒྱལ་ཁབ་བརྒྱད་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་རྩེས་བཞག་དང་པོ་དེ་ཡིན་ན་ཧྥ་རན་སི་དང་སེ་ནི་ཀལ་ཞེས་པའི་རྒྱལ་ཁབ་ཞིག་འདུག་འོ་འདི་གཉིས་རྩེད་བྱས་ཡིན་ན་ཧྥ་རན་སི་གིས་གསུམ་བླུགས་བཞག་ཨ་ནི་སེ་ནི་ཀལ་གྱིས་གཅིག་བླུགས་བཞག་ཨ་ནི་ཧྥ་རན་སི་ལ་རྒྱལ་ཁ་ཐོབ་བཞག་དེ་ནས་རྩེད་ས་དེ་ཡིན་ན་ནིའུ་ཡོག་ནིའུ་ཇར་སི་སི་ཊེ་ཌི་ཡམ། ཨ་རི་གི་གྲོང་ཁྱེར་ནིའུ་ཇར་སིའི་ནང་ལོགས་ཡོད་པའི་རྐང་རྩེད་སྤོ་ལོའི་རྩེད་ཐང་ནིའུ་ཡོག་ནིའུ་ཇར་སི་སི་ཊེ་ཌི་ཡམ་ཞེས་པ་འདི་ལ་རྩེས་བཞག་དེ་ནས་རུ་ཁག་གཉིས་པ་དེ་ཡིན་ན་ཨི་རག་དང་ནོར་ཝེ་རྩེས་བཞག་ཨི་རག་གིས་གཅིག་བླུགས་བཞག་ནོར་ཝེ་གིས་བཞི་བླུགས་བཞག་རྒྱལ་ཁ་ཐོབ་མཁན་དེ་ཡིན་ན་ནོར་ཝེ་རེད་བཞག་ཁོ་ཚོ་རྩེད་སའི་གི་རྩེད་མོ་རྩེད་ས་དེ་ཡིན་ན་བོ་སི་ཊོན་སི་ཊེ་ཌི་ཡམ་ཞེས་པ་ཞིག་འདུག་ད་ལྟ་ཨ་རིའི་གི་མེ་སི་ཆུ་སི་ལབ་ཞིག་འདུག་འོ་འདི་ལ་རྩེས་བཞག་དེ་ནས་རུ་ཁག་གསུམ་པ་དེ་ཡིན་ན་ཨར་ཇེན་ཊི་ན་དང་ཨལ་ཇི་རི་ཡ་ཞེས་པའི་རྒྱལ་ཁབ་ཞིག་འདུག་ཁོ་གཉིས་གཉིས་རྩེས་བཞག་ཨར་ཇེན་ཊི་ན་གིས་གསུམ་བླུགས་བཞག་རེད་པ། ཨལ་ཇི་རི་ཡ་ཞེས་པ་འདི་ཀླད་ཀོར་རེད་བཞག་བྱས་ཙང་ཨར་ཇེན་ཊི་ན་ལ་རྒྱལ་ཁ་ཐོབ་བཞག་རྐང་རྩེད་སྤོ་ལོའི་རྩེད་སའི་གི་ས་ཆ་འདི་ཡིན་ན་ཨ་རིའི་གི་ཁན་ས་སི་གྲོང་ཁྱེར་ཞེས་པ་འདིའི་ནང་ལོགས་ལ་ཁན་ས་སི་ཊི་སི་ཊེ་ཌི་ཡམ་ལབ་ཁན་ས་གྲོང་ཁྱེར་གྱི་རྐང་རྩེད་སྤོ་ལོའི་རྩེད་ཐང་ཞིག་འདུག་འོ་འདི་ལ་རྩེས་བཞག་མདང་དགོང་དགོང་དག་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་ཨོ་སི་ཁྲི་ཡ་དང་ཇོར་ཌན་ཞེས་པ་འདི་རྩེས་བཞག་ཨོ་སི་ཁྲི་ཡ་གིས་གསུམ་བླུགས་བཞག་པ། ཇོར་ཌན་གཅིག་རེད་བཞག་བྱས་ཙང་ཨོ་སི་ཁྲི་ཡ་ལ་རྒྱལ་ཁ་ཐོབ་བཞག་གསུམ་དང་གཅིག་རེད་བཞག་རྒྱལ་ཁབ་དེ་གཉིས་རྩེད་སའི་གི་རྐང་རྩེད་སྤོ་ལོ་རྩེད་སའི་གི་ས་ཆ་དེ་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་ཀེ་ལི་ཧྥོར་ནི་ཡ་ནང་ལོགས་ཡོད་པའི་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་སི་ཊེ་ཌི་ཡམ་ལབ་རྩེད་ཐང་ཞིག་འདུག་འོ་འདི་ག་ལ་རྩེས་བཞག་ཀེ་ལི་ཧྥོར་ནི་ཡ་ནང་ལོགས་ལ། འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་ག་ལ་སྐད་གྲགས་ཆེ་ཤོས་དེ་ཨར་ཇེན་ཊི་ན་ནས་ཡིན་པའི་མེ་སི་ཁོ་རང་གོ་ལའི་སྒང་ལ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་དངོས་གནས་ཡིན་ན་ཁོ་རང་སྐད་གྲགས་ཆེ་ཤོས་ཀྱི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་པ་གཅིག་རེད་པ། བྱས་ཙང་ད་ལོ་ཡིན་ནའི་ལས་ཁོ་རང་ཡིན་ན་གོ་ལའི་སྒང་ལ་ཡང་ཟིན་ཐོ་གསར་པ་ཞིག་བཀོད་པ་རེད། དེ་བས་ཀྱང་སྐད་གྲགས་ཆེ་རུ་ཕྱིན་བསྡད་ཤག་ཁོ་རང་ཡིན་ན་སྤྱི་ལོ་1987་སྤྱི་ཟླ་6་པའི་ཚེས་24་ལ་སྐྱེས་ཀྱོག་རེད་འདུག་ག་ད་ལོ་ཡིན་ན་སྤྱི་ཟླ་6་པའི་ཚེས་24་ལ་དགུང་ལོ་38་ལ་ཕེབས་ཡོད་རེད། ཁོ་རང་ཡིན་ན་ད་ལྟ་རྒྱལ་སྤྱིའི་ས་ཁ་ན་ཧང་སང་གི་སྐད་གྲགས་ཆེན་པོ་ཆགས་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ག་དུས་ཡིན་ནའི་ཁོ་རང་རྐང་རྩེད་སྤོ་ལོ་རྩེ་བའི་སྐབས་སུ་ཟིན་ཐོ་གསར་པ་ཞིག་བཀོད་ཡོད་རེད་ཟེར་ལོ་རྒྱུས་ནང་ལ་རེད་པ། ཁོ་རང་གིས་ད་ལྟ་ཨར་ཇེན་ཊི་ན་དང་ཨལ་ཇི་རི་ཡ་ཞེས་པ་དེ་རྩེ་དུས་ཙམ་པ་ཡིན་ན་གསུམ་དང་ཀླད་ཀོར་གསུམ་དེ་ཚང་མ་ལོ་ཡིན་ན་ཁོང་གིས་བླུགས་པ་རེད་ཟེར། འོ་དེ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་ཐེངས་མ་དྲུག་པ་དེ་རྩེས་པ་རེད། འོ་དེ་2006་ལོ་ལ་གཅིག་རྩེས་པ་རེད་ཟེར། 2010་ལོ་ལ་གཅིག་རྩེས་པ་རེད་ཟེར། 2014་ལ་གཅིག་རྩེས་ཤག 2018་ལ་གཅིག་རྩེས་ཤག 2022་ལ་གཅིག་རྩེས་ཤག 2026་ད་ལོ་ཡང་རྩེས་ཤག་ཐེངས་དྲུག་པ་དེ་ཚོ་རྩེ་དུས་ཙམ་པ་ཡིན་ན་ཚང་མའི་ནང་ལོ་ཁོ་རང་གིས་ཡིན་ན་རྐང་རྩེད་སྤོ་ལོ་བླུགས་ཡས་འབྱོར་བ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་ལ་ཨ་ནི་ཧེ་ཊྲིག་ལབ་ཞིག་འདུག་འོ་འདི་རྩེ་མཁན་ལོ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་ལོ་ད་ལོ་38་སླེབས་ཡོད་རེད་པ། ཡིན་ནའི་ལས་ཁོ་རང་ཡིན་ན་གོ་ལའི་ནང་སྐད་གྲགས་ཆེ་ཤོས་ཀྱི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་དེ་རེད་ཟེར། ཨར་ཇེན་ཊི་ན་ལ་མཚོན་པ་ཡིན་ན་ཁོང་གིས་རྐང་རྩེད་སྤོ་ལོ་རྩེད་འགྲན་200་པ་དེ་ཆགས་བསྡད་ཡོད་རེད། ད་མདང་དགོང་དགོང་དག་རྩེ་སྐྱོར་དེ་བརྩིས་པ་ཡིན་ན་ད་ཐེངས་མ་200་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་ཡིན་ན་ཧང་སང་གི་ནི་གོ་ལའི་ནང་ལ་ཕུལ་དུ་བྱུང་བའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་པ་ཅིག་རེད་ཤག་འོ་དེ་འདྲའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་ཡིད་སྐྱོ་བའི་གནས་ཚུལ་ཞིག་འདུག་མདང་དགོང་དགོང་དག་ཡིན་ན་བོད་ཀྱི་མཚོ་སྔོན་མཚོ་ནུབ་སུ་ས་ཡོམ་བརྒྱབ་ཤག་དེ་ནས་མི་ཡང་གྲོངས་པའི་གནས་ཚུལ་འདུག་འོ་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ཅན་གྱི་2026་ཕྱི་ཟླ་6་པའི་ཚེས་16་གི་ཕྱི་དྲོ་ཆུ་ཚོད་5་དང་སྐར་མ་6་ཟེར་གྱི་རེད་པ། གཡས་གཡོན་འདི་བ་ཅིག་ས་ཡོམ་བརྒྱབ་ཤག་ས་ཡོམ་བརྒྱབ་སའི་གི་ས་ཆ་དེ་ཡིན་ན་རྒྱ་སྐད་ནང་ལ་中国青海省海西州 ཟེར། 海西蒙古藏族自治州 ཟེར་གྱི་མཚོ་སྔོན་ཞིང་ཆེན་གྱི་海西 ས་ཁུལ་བྱས། འདི་ནང་བཞིན་གྱི་ཧའེ་ཤི་སོག་རིགས་དང་བོད་རིགས་ཀྱི་རང་སྐྱོང་ཁུལ། 自治州། 自治区 ལབ་ན་རང་སྐྱོང་ཁུལ་ཟེར་བ་རེད་པ། འོ་འདི་ལ་ཡིན་ན་ས་ཡོམ་རིམ་པ་6.3་ཅིག་བརྒྱབ་ཤག་བྱས་བྱས་རྒྱ་ནག་གི་གསར་ཁང་ནང་ལ་གནས་ཚུལ་འདི་མཉམ་སྤྱོད་བྱས་ཤག་ས་ཡོམ་རིམ་པ་འདི་ཡིན་ན་6.3་རེད། གཏིང་ཚད་འདི་ཡིན་ན་ཀི་ལོ་མི་ཊར་10་ཙམ་རེད་ཤག་ 郑州海拔高于4000米，利于青藏高原地区ཟེར། ཨ་ནི་ས་ཡོམ་བརྒྱབ་ས་དེ་ཡིན་ན་རྒྱ་མཚོའི་ངོས་ནས་མཐོ་ཚད་སྨི་4000་གི་ས་ཆ་ལ་ས་ཡོམ་བརྒྱབ་ཤག་ས་ཡོམ་བརྒྱབ་ས་དེ་ཡིན་ན་青藏高原地区ཟེར་བོད་ས་མཐོའི་གི་ས་ཆ་དེ་ལ་བརྒྱབ་ཤག་མི་སྐྱོན་བྱུང་འདུག་གས་ལབ་ཡིན་ན་ད་ལྟའི་ཆ་ནས་ཡིན་ན་伤亡情况ཟེར་རྨས་སྐྱོན་བྱུང་བ་དེ་一人死亡ཟེར་མི་གཅིག་གྲོངས་ཤག་ཟེར་བ། 四人受伤ཟེར་མི་བཞི་ཡིན་ན་གནོད་འཚེ་ཕོག་ཤག་ཟེར་བ། 救援工作仍在进行中，具体损失情况仍在统计ཟེར། ད་ལྟ་ཡིན་ན་རྒྱ་ནག་གིས་ཁོ་རང་ཚོའི་མི་སྐྱོབ་མཁན་མྱུར་སྐྱོབ་བྱེད་མཁན་དེ་ཚོ་བཏང་བྱས་ཡིན་ན་ས་ཡུལ་དངོས་སུ་བཏང་བྱས་ཡིན་ན་གནོད་འཚེ་ཕོག་ཁུལ་མི་དེ་ཚོ་ལ་རོགས་སྐྱོར་བྱེད་དང་བྱེད་བཞིན་པ་ཡིན། མྱུར་སྐྱོབ་བྱེད་མཁན་གྱི་དམག་མི་དེ་ཚོ་བཏང་ཡོད་ཟེར་བ། མོ་ཊ་མང་པོ་བཏང་ཡོད། ས་ཁུལ་དངོས་ལ་ཡིན་ན་ཁ་ལག་དང་ཆུ་དང་འདྲ་འཁྱེར་ཕྱིན་བྱས་ཡིན་ན་ད་དུང་གནོད་འཚེ་ཕོག་ཁུལ་དངོས་གནས་དེ་ལ་ཡིན་ན་ཁྱི་དང་འདྲ་ཁྲིད་བྱས་ཡིན་ན་མི་དེ་ཚོ་སྐྱོབ་དང་སྐྱོབ་བཞིན་པ་ཡིན་ཟེར་བྱས་རྒྱ་མིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་ནང་བཞིན་གྱི་མི་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ཊིག་ཊོག་ཡོད་པ་ཏོའུ་དབྱིན་ནང་ལ་ཡིན་ནའི་ལས་སོ་སོའི་གི་གནས་སྟངས་དངོས་གནས་འདི་ས་ཡོམ་བརྒྱབ་པའི་སྐབས་སུ་མཉམ་སྤྱོད་བྱས་ཤག་ང་རང་ཚོ་མཉམ་དུ་ཅིག་གཟིགས་དང་། ད་ང་རང་ཚོ་གཟིགས་ཡས་ཀྱི་པར་དང་པོ་འདི་ག་རེ་འདུག་ལབ་ན་海西蒙古藏族自治州大柴旦地震ཟེར་བ། 大柴旦ཞེས་པའི་ས་ཆ་ཞིག་འདུག་འོ་འདི་ལ་ཡིན་ན་ས་ཡོམ་བརྒྱབ་སོང་། རིམ་པ་6.4། གཏིང་ཚད་དེ་ནི་ཀི་ལོ་མི་ཊར་30་ལབ་ཀྱི་རེད་བ། འོ་དེ་ཡིན་ན་དེ་ཤ་大柴旦ཞེས་པ་འདི་大柴旦ཟེར་གྱི་འདུག་བ། བོད་ཡིག་ནང་ལ་ཚྭ་འདམ་ཆེ་བའི་ལབ་ནས་བྲིས་ཤག་རེད་བ། ད་ལྟ་གུ་གལ་ནང་འཚོལ་དུས་ཙམ་པ་ཡིན་ན་ད་དེ་ག་པར་འདུག་ལབ་ཡིན་ན་མཚོ་སྔོན་ཞིང་ཆེན་གྱི་ནུབ་བྱང་གི་ཕྱོགས་སུ་ཡོད་པའི་རྫོང་ཅིག་རེད་ཤག་རེད་བ། འོ་འདི་ད་ལྟ་ཀན་སུའུ་ཞིང་ཆེན་ཡོད་རེད་བ། འོ་འདི་གི་བྱང་ཕྱོགས་སུ་ཡོད་རེད་ས་ཆ་འདི་ལ། འོ་འདི་ལ་ཡིན་ནའི་ལས་མདང་དགོང་དགོང་དག་ས་ཡོམ་བརྒྱབ་སོང་བྱས་བྱས་མི་དེ་ཚོས་མཉམ་སྤྱོད་བྱས་བསྡད་ཤག་དེ་ནས་པར་འདི་ན་ག་རེ་མཐོང་ཡ་འདུག་ལབ་ཡིན་ན་རྒྱ་མི་གཅིག་གིས་ག་རེ་བྲིས་འདུག་ལབ་ཡིན་ན། 大柴旦地震6.5级ཟེར། 吓死我了ཟེར། ད་ལྟ་ས་ཆ་འདི་ལ་ཡིན་ན་ས་ཡོམ་བརྒྱབ་སོང་ཟེར་བ། འོ་ཞེད་བྱས་ཤི་འགྲོ་བྱས་སོང་ལབ་བྲིས་ཤག་འདི་ནང་ལ་པར་འདི་ནང་ལ་རྒྱ་མི་དང་དེ་འདྲའི་ཁ་ཆེ་མགོ་ལ་ཞྭ་མོ་དཀར་པོ་གྱོན་གྱི་འདུག་འོ་དེ་འདྲའི་མཐོང་ཡ་འདུག་བརྙན་ཐུང་འདི་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན་རྒྱ་མི་དེ་ཚོ་ས་ཡོམ་བརྒྱབ་པ་དང་ལམ་སང་མར་ཁང་པའི་ནང་ནས་ཐོན་བྱས་ཨ་ནི་ཞེད་སྣང་གི་སྐད་ཤོར་ཡ་ཅིག་རེད་བ། འོ་དེ་འདྲ་ཅིག་རེད་ཤག་ང་རང་ཚོ་གཟིགས་པའི་བརྙན་ཐུང་གཉིས་པ་དེ་ག་རེ་འདུག་ལབ་ཡིན་ན་ས་ཡོམ་བརྒྱབ་བྱས་ཡིན་ན་ལམ་ཁ་དེ་ཚོ་ཁ་གཤག་ཡ་ཅིག་རེད་བ། ཁ་གཤག་བྱས་ཡིན་ན་མི་དེ་ལག་པ་ད་ག་ཙམ་ཅིག་གིས་ཁ་གཤག་ཤག་བྱས་བྱས་པར་བརྒྱབ་འདུག་ག་དེ་ནང་བཞིན་གྱི་ད་ལྟའི་ལམ་ཁ་མོ་ཊ་འགྲོ་སའི་ལམ་ཁ་དེ་ཚོ་སེར་ཀ་གས་བྱས་ཁ་སྐོར་འདུག་བྱས་ནས་གཤག་ཡ་ཅིག་རེད་བ། འོ་དེ་འདྲ་བྱས་ཤག་བརྙན་ཐུང་དེ་ཡིན་ན་ག་རེ་འདུག་ལབ་ཡིན་ན་ད་ལྟ་རྒྱ་ནག་གི་གསར་ཁང་ནང་ནས་མར་བརྙན་ཐུང་བཟོས་ཀྱོག་རེད་ཤག་འདི་ག་ག་རེ་བྲིས་འདུག་ལབ་ན་现场视频ཟེར། ས་ཡུལ་དངོས་ཀྱི་བརྙན་ཐུང་ཡིན། 青海海西川40分钟连震八次ཟེར། ཆིང་ཧའེ་གི་ཧའེ་ཤི་ཞེས་པ་དེ་ས་ཆ་དེ་ལ་ཡིན་ན་ས་ཡོམ་སྐར་མ་40་ནང་ལ་ས་ཡོམ་བརྒྱད་བརྒྱབ་སོང་། མུ་མཐུད་བྱས་ནས་རེད་བ། 连ལབ་ན་མུ་མཐུད་བྱས་ནས། 连震ལབ་ན་ས་ཡོམ་མུ་མཐུད་བྱས་ནས་ཐེངས་མ་བརྒྱད་བརྒྱབ་སོང་ཟེར་བ། 当地一建设工地附近出现了土方滑落ཟེར། ཁོང་ཚོ་ཕ་གིའི་ཁང་པ་རྒྱག་སའི་གི་ས་ཆ་ཅིག་ཡོད་མ་རེད་པས། འོ་འདི་ལ་ཡིན་ན་འདམ་བག་གིས་བཟོས་ཀྱོག་土方ཁང་པ་ཡོད་རེད་པ། དེ་འདྲ་ཡིན་ན་མར་ལོག་སོང་། དེ་འདྲ་རྒྱ་མིས་ཅིག་བྲིས་ཤག་ས་ཡོམ་ཐེངས་མ་བརྒྱད་བརྒྱབ་སོང་སྐར་མ་40་ནང་ལ། དེ་ནས་ང་ཚོ་ག་རེ་མཐོང་ཡ་འདུག་ལབ་ཡིན་ན་实拍ཟེར། ས་ཡུལ་དངོས་ལ་པར་བརྒྱབ་ཡིན་ཟེར་བ་རེད་པ། 青海6.3级地震ཟེར། མཚོ་སྔོན་ལ་ཡིན་ན་རིམ་པ་6.3་བྱེད་ཀྱོག་ས་ཡོམ་བརྒྱབ་སོང་ཟེར་བ། 路灯摇动ཟེར། ལམ་ཁ་གི་གློག་འདི་འགག་བཞག་ཡོད་མ་རེད་པས། འོ་དེ་ཚོ་འགུལ་སྐྱོད་རྒྱག་འདུག་ཟེར། 建筑受损ཟེར། ཁང་པ་བརྒྱབ་བཞག་ཀྱོག་དེ་ཚོ་ནས་གཏོར་ཡས་ཅིག་རེད་པ། འོ་དེ་འདྲ་ཆགས་སོང་བྱས་བྱས་མི་དེ་ཚོས་མཉམ་སྤྱོད་བྱས་ཤག་སྤྱི་ཚོགས་དྲ་ལམ་ནང་ལ། ད་ལྟ་ང་རང་ཚོ་མཉམ་དུ་གཟིགས་ཡས་དེ་ཡིན་ན་འདིར་ཤག་ད་ལྟ་ཆིང་ཧའེ་ཕ་གི་མཚོ་སྔོན་ལ་ཡོད་ཀྱོག་གི་超市ཟེར་མ་རེད་པས། ཚོང་ཁང་འདྲ་རང་འདེམས་ཀྱི་ཚོང་ཁང་འདྲ་ཡོད་པ། འོ་དེ་ཚོའི་ནང་ལ་ཅ་ལག་བཞག་ཀྱོག་ཟ་ཁང་ནང་ལ་ཅ་ལག་བཞག་ཀྱོག་དེ་ཚོ་ས་ཡོམ་གྱི་རྐྱེན་བྱས་ཡིན་ན་མར་ཟག་བྱས་ཆག་ཀྱོག་ཅིག་རེད་པ། འོ་དེ་བྱས་དེ་ནས་མི་དེ་ཚོ་མོ་ཊ་བཏང་འགྲོ་དུས་ཙམ་པ་ཡིན་ན་ཡང་ཁོང་ཚོས་ག་རེ་མཐོང་འདུག་ལབ་ཡིན་ན་ལམ་ཁ་འདུག་བྱས་ནས་ཁ་ཕྱེ་ཀྱོག་ཅིག་རེད་པ། འོ་དེ་འདྲ་ཡང་མཐོང་ཤག་འོ་དེ་ཚོ་ཡང་བརྙན་ཐུང་བརྒྱབ་ཤག་དེ་ནས་སོ་སོའི་གི་ནང་ལོགས་དང་ནང་ལོགས་ལ་ཨ་ནི་མར་འགྲོ་ས་དེ་ཚོ་ཚང་མ་ལོ་ས་ཡོམ་བརྒྱབ་བྱས་ཆག་ཡ་ཅིག་ཡོད་མ་རེད་པས། ས་འགུལ་ཐེབས་བྱས་འོ་དེ་འདྲའི་པར་བརྒྱབ་ཤག་ཡང་烤饼店ལབ་ཞིག་འདུག་ད་ལྟ་བརྙན་ཐུང་དེ་ཡིན་ན་大柴旦地震ཟེར། ཨ་ནི་ས་ཡོམ་བརྒྱབ་སོང་བྱས་བྱས་ཁོང་ཚོའི་ནང་ལོགས་ལ་ཚོང་ཁང་ནང་ལོགས་ལ་ས་ཡོམ་རྐྱེན་བྱས་ན་གཏོར་སྐྱོན་འགྲོ་ཀྱོག་དང་ཁང་པ་གཏོར་སྐྱོན་འགྲོ་ཀྱོག་ཅིག་རེད་པ། འོ་དེ་མི་དེ་ཚོ་མཉམ་སྤྱོད་བྱས་ཤག་ ཁོ་རང་ཚོའི་གི་ཏོའུ་ཡིན་སྒང་ལ། རྒྱ་མི་གཅིག་གིས་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཁོང་ཚོ་རི་ལི་ནང་ལོགས་ལ་མཚོ་སྔོན་ལ་འདུག་སེ་འགྲོ་བསྡད་ཡོད་ས། མེ་འཁོར་ནང་ལོགས་ལ་ས་ཡོམ་དེ་རིམ་པ་དྲུག་ཙམ་གསུམ་བརྒྱབ་པའི་རྐྱེན་བྱས་ན་མེ་འཁོར་མུ་མཐུད་འགྲོ་ཡ་དེ་མཚམས་བཞག་སོང་བྱས་རྗེས། ད་ལྟའི་ཆ་ནས་ཡིན་ན་ཁོང་ཚོ་ནི་ལྷག་བསྡད་ཤོར་བ། མེ་འཁོར་དེ་མ་འགྲོ་བྱས། འོང་དེ་འདྲའི་གི་གནས་ཚུལ་ཡང་སྤེལ་བསྡད་ཤག་འོང་དེ་འདྲའི་ཁ་སང་ཆུ་ཚོད་5་པ་ཙམ་གཡས་གཡོན་དེ་བ་ཅིག་ལ་མཚོ་སྔོན་ལ་ས་ཡོམ་རིམ་པ་དྲུག་ཙམ་གསུམ་བརྒྱབ་པའི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ། འཛམ་གླིང་རྐང་རྩེད་བུམ་པའི་རྩེད་འགྲན་སྐབས་སུ་ཡིན་ན་གོ་ལ་ཁྱོན་ཡོངས་ལ་སྐད་གྲགས་3000་ཆོད་པའི་མི་ཞིག་འདུག་པ། མི་དེ་མིང་ལ་ག་རེ་ཟེར་འདུག་ལབ་ན་ཝེན་ཛིན་ཧ་ཟེར་གི། ཁོ་རང་ཡིན་ན་ཀེབ་ཝར་ཌི་ཞེས་པའི་རྒྱལ་ཁབ་ཞིག་འདུག་གས། འོ་དེ་གི་སྒོ་སྲུང་བ་ཅིག་རེད། ད་ལོ་ཡིན་ན་ལོ་40་རེད་ཤག་ད་ཁོ་རང་ཡིན་ན་ཧང་སང་གི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་རེད་བ། གོ་ལ་ཁྱོན་ཡོངས་ལ་དམིགས་བསལ་གྱི་2026་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་མོ་འདིའི་སྐབས་སུ་སྐད་གྲགས་ཆེ་ཤོས་ཀྱི་མི་སྣ་དེ་ཡང་ཆགས་བསྡད་ཤག་ད་ཁོ་རང་ཡིན་ན་སྤྱི་ལོ་1986་གི་སྤྱི་ཟླ་6་པའི་ཚེས་3་ལོ་ལ་སྐྱེས་སྐྱོ་ཅིག་རེད་ཤག་ད་ལོ་ལོ་40་རེད་ཤག་སྐྱེས་ས་དེ་ཡིན་ན་ཀེབ་ཝར་ཌན་ལབ་ཤག་ཝར་ཌན་ལབ་དེ་རེད་ཤག་དེ་ནས་ཁོ་རང་གི་ཕྱག་ལས་དེ་ཡིན་ན་གོལ་ཀི་པར་ཟེར་བ་སྒོ་སྲུང་བ་ཅིག་རེད་ཤག་ཁོ་རང་ཚོའི་རྒྱལ་ཁབ་ཀྱི་རུ་ཁག་གི། དེ་ནས་ཁོ་རང་གི་མིང་དངོས་གནས་དེ་ལ་ཇོ་སི་མ་ཇོས་ཨི་རུ་ཝ་དཱས་ན་ཟེར། དེ་ནས་ཁོ་རང་རྩེད་མོ་རྩེ་ཡ་དེ་ཡིན་ན་ཀེབ་ཝར་ཌི་ནེ་ཤ་ནལ་ཊིམ། ཀེབ་ཝར་ཌི་ཞེས་པའི་རྒྱལ་ཁབ་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་ཅིག་རེད་ཤག་སྒོ་སྲུང་མཁན་རེད་བ། གོལ་ཀི་པར་དེ་ཡིན་ན་2012་ནས་བྱེད་འགོ་བཙུགས་བྱས་ད་ལྟ་བར་དུ་རྩེད་མོ་རྩེ་བསྡད་ཤག་ད་ཁོ་རང་གི་རྒྱལ་ཁབ་དེ་ཡིན་ན་ཀེབ་ཝར་ཌི་ཞེས་པ་དེ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་ནང་ལ་མཉམ་ཞུགས་བྱས་དེ་ད་ལོ་ཐེངས་དང་པོ་དེ་ཆགས་བསྡད་ཡོད་རེད། ད་ཁོ་རང་སྐད་གྲགས་ཆེན་པོ་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁ་སང་དེ་ཁོ་ཚོའི་གི་རྒྱལ་ཁབ་དང་སི་པེན་རྩེས་པ་རེད་ས། སི་པེན་རྩེ་དུས་ཙམ་པ་ཡིན་ན་ཨ་ནི་སི་པེན་གྱི་རྐང་རྩེད་སྤོ་ལོ་རྩེད་འགྲན་པ་དེ་ཚོས་སྤོ་ལོ་ཞེ་པོ་བླུགས་ཡིན་ཟེར་བ། བླུགས་དུས་ཙམ་པ་ཡིན་ན་ཁོང་གིས་གཅིག་བླུགས་བཅུག་ཡོད་མ་རེད་ས། སྒོ་སྲུང་བ་དེ་བདུན་བླུགས་ས། ད་ནས་ན་བདུན་བླུགས་དུས་ཙམ་པ་ཡིན་ན་ཚང་མ་ལོ་ཨ་ནི་སྤོ་ལོ་བླུགས་མ་བཅུག་ཡ་ཤོར་བ། འོང་དེ་འདྲ་ཅིག་བྱས་པ་རེད་ས། ཨ་ནི་མཐའ་མའི་ཐག་གཅོད་ཡིན་ན་སི་པེན་དང་ཀེབ་ཝར་ཌི་ཞེས་པའི་རྒྱལ་ཁབ་དེ་གཉིས་ཀླད་ཀོར་ཀླད་ཀོར་ཆགས་པ་རེད་ས། ཀླད་ཀོར་ཀླད་ཀོར་ཌོ་རོ་ཟེར་གྱི་འདུག་ག་འོང་དེ་རྩེ་ཚར་བའི་རྗེས་སུ་ཡིན་ན་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་རེད་ས། ཁོ་རང་ལག་རྩལ་ཞེ་པོ་ཅིག་ཡོད་ས་རེད་པ། སྒོ་སྲུང་བའི་ལག་རྩལ་དེ། དེ་ནས་ཁོ་རང་གི་ཨིན་སི་ཊ་གྷ་རམ་ནང་ལ་རྩེད་མོ་དེ་མ་རྩེ་གོང་ལ་ཁོ་རང་ལ་དོ་ཁུར་ཟེར་མ་རེད་པས། ཕོ་ལོ་ཝར་སི་ཁྲི་ལྔ་མ་ཞིག་ཡོད་མ་རེད། འོ་ཡ། ད་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་རྩེ་ཚར་བ་ཆུ་ཚོད་1་ཁོ་རའི་ནང་ལ་ཁོ་རང་ལ་ཨིན་སི་ཊ་གྷ་རམ་ནང་ལ་ཕོ་ལོ་ཝར་སི་ཟེར་བ་དོ་ཁུར་བྱེད་མཁན་ས་ཡ་5་ཆགས་པ་རེད་ཟེར། Within hours ཟེར་དུས་ཆུ་ཚོད་1་ནང་ཚུད་ལ་རེད། ད་དེའི་རྗེས་ནས་ཡིན་ན། ཉིན་མོ་ཟླ་ཁོ་རང་ལ་ཨ་ནི་ས་ཡ་6་དང་7་བར་དུ་ཆགས་སོང་ཟེར་བ། དེ་ནས་ཆུ་ཚོད་24་ནང་ཡིན་ན་ཁོ་རང་ལ་ཨ་ནི་ས་ཡ་10་ཁོ་རང་ཆགས་སོང་། ཕོ་ལོ་ཝར་སི་ཟེར་བ་དོ་ཁུར་བྱེད་མཁན། འོང་དེ་ཡིན་ན་ད་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་བ། དམིགས་བསལ་གྱི་ཁོ་རང་གིས་ག་རེ་བཤད་ཡོད་འདུག་ལབ་ཡིན་ན། ད་སྤོ་ལོ་རྩེ་ཚར་བའི་རྗེས་སུ་སྐད་ཆ་ཅིག་བཤད་འདུག་ག་མི་སེམས་འགུལ་བ། ཨི་མོ་ཤི་ནལ་ཟེར་བ། མི་སེམས་འགུལ་བའི་སེམས་པ་སྐད་ཆ་ཅིག་བཤད་འདུག་ག་སྐད་ཆ་བཤད་ཡ་དེ་ག་རེ་འདུག་ལབ་ཡིན་ན། བི་ཛ་གི་དཀའ་ངལ་འཕྲད་བྱས་རེད་བ། ཁོ་རང་འགྲོ་མ་ཐུབ་བྱས། ཁོ་རང་གི་སྤོ་ལགས་གྲོངས་སོང་ཟེར་བ། འདི་ནང་བཞིན་སྤོ་ལགས་དང་རྨོ་ལགས་གྲོངས་སོང་། ཁོ་རང་གི་ཨ་མ་ལགས་བྱས། དེ་ཚོ་ཚང་མ་སུ་གང་ཞིག་ཐུག་ཐུབ་མ་སོང་། ག་རེ་བྱས་ན་ཁོ་རང་གི་བི་ཛ་དེ་མ་རག་པའི་རྐྱེན་བྱས་རེད་བ། འོ་དེ་འདྲའི་གཏམ་བཤད་ཅིག་བྱེད་དུས་ཙམ་པ་ཡིན་ན་ཨིན་སི་ཊ་གྷ་རམ་ནང་ཁོ་རང་ལ་ཉིན་མོ་གཅིག་ཁོ་རའི་ནང་ཆུ་ཚོད་24་ལས་ཉུང་བ་ས་ཡ་10་ཁོ་ར་ཕོ་ལོ་ཝར་སི་ཟེར་བ་དེ་འདྲ་རག་པ་རེད་ཟེར། དོ་ཁུར་བྱེད་མཁན། འོ་དེ་མི་དེ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་བ། ད་ལྟའི་ཆ་ནས་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྒྱལ་སྤྱི་ཁོ་རའི་སྒང་ལ་སྐད་གྲགས་ཆེན་པོ་ཆགས་བསྡད་ཤག་ད་ཁོ་རང་ཡིན་ན་ཀེབ་ཝར་ཌན་ཞེས་པའི་རྒྱལ་ཁབ་དེ་ནས་རེད་འདུག་ག་མི་རེད་འདུག་ག་བྱས་ཙང་ལུང་པ་དེ་ག་རེ་འདུག་ལབ་ཡིན་ན་ཀེབ་ཝར་ཌི་ལབ་ན། འདིར་ཤག་གླིང་ཕྲན་ཅིག་རེད་ས། ད་ལྟ་ཨེ་ཊ་ལན་ཊིག་རྒྱ་མཚོ་ཡོད་པ། ཨེ་ཊ་ལན་ཊིག་ཨོ་ཤན་འདི་ག་ཡོད་པའི་གླིང་ཕྲན་ཅིག་རེད་ཤག་དེ་ཡིན་ན་ནུབ་ཨ་ཧྥི་རི་ཀ་ཡོད་རེད་པ། ཝེསྟ་ཨ་ཧྥི་རི་ཀ་ནས་ཀི་ལོ་མི་ཊར་600་ཕྱིན་པ་ཡིན་ན་ཨ་ནི་རྒྱལ་ཁབ་དེ་སླེབས་ཀྱི་ཡོད་རེད། རྒྱལ་ཁབ་དེ་མི་འབོར་དེ་ཡིན་ན་ཁྲི་60་བྱེད་ཀྱོག་གི་མི་འབོར་ཅིག་རེད་ཤག་ཁོང་ཚོའི་གི་རྒྱལ་ཁབ་དེའི་གྲོང་ཁྱེར་ཆེ་ཤོས་དེ་རྒྱལ་ས་དེ་པེ་རེ་ར་ཟེར། ཁོང་ཚོའི་གི་སྐད་དེ་པོར་ཅུ་གིས་ཟེར་བ། འོ་འདི་སྐད་རྒྱག་གི་ཡོད་རེད་ས། རྒྱལ་ཁབ་དེའི་དངུལ་དེ་མིང་ལ་ཀེབ་ཝར་ཌན་ཨིས་ཁོ་ཏྲོ་ན་ཟེར། འོ་འདི་ཡིན་ན་ད་ལོ་2026་ལ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་ནང་ལ་མཉམ་ཞུགས་བྱས་ཐོག་མ་དེ་ཆགས་ཡོད་རེད་ཟེར་བ། སྔོན་མ་ཅིག་ཆགས་མྱོང་ཡོད་མ་རེད། ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་འོ་འདི་འདྲས་ད་ལྟའི་ཆ་ནས་འཛམ་གླིང་ནང་སྐད་གྲགས་ཆེ་ཤོས་ཀྱི་མི་སྣ་དེ་ཁོ་རང་རེད་ཤག་ ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། བའི།